བོད་ཀྱི་བླ་མ་གྲྭ་པ་དེ་ཚོ་ཆ་གང་ནང་ལ་ཡང་འགྲོ་ཤེས་གི་མི་འདུག་དཀོན་མཆོག་གསུམ་བདེ་བ་ཅན་གྱི་ལམ་འགྲོ་ཤེས་ས་མ་རེད་ད། རྙེད་ས་མ་རེད་ད་ཟེར་ནས་ཞེ་པོ་ཨུ་ཚུགས་བརྒྱབ་ནས་སྐད་ཆ་ཁྱད་མཚར་པོ་ཅིག་བཤད་འདུག་གི་འདུག་བ། ངས་དེའི་ཐོག་ནས་བསམ་འཆར་ཁེ་རུ་མ་ཅིག་བཤད་ཨ། དངོས་གནས། ག་འདྲ་རེད་ཟེར་ན། ཕྱོགས་གཅིག་ནས་བཤད་ན་བོད་ཀྱི་བླ་མ་གྲྭ་པ་དེ་ཚོ་དེ་ནས་བདེ་བ་ཅན་གྱི་ལམ་ཁ་རྙེད་དང་མི་དགོས་དེ་ཆ་གང་གི་ལམ་ཡང་རྙེད་གི་མི་འདུག་ཟེར། ད་གཟའ་རོ་དང་བླུན་པོ་ཞེ་དྲག་ཅིག་རེད་འདུག་ཟེར་ནས་སྐད་ཆ་བཤད་གི་འདུག་ཕྱོགས་གཉིས་ནས་སྐད་ཆ་བཤད་འདི་ཡང་། བླ་མ་གྲྭ་པ་ཁྱེད་ཚོ་མ་དགའ་ན་ཡང་ངས་དཀོན་མཆོག་གསུམ་དགའ་པ་ཅིག་ཡིན་ད་ཟེར། རྒྱུ་མཚན་ག་འདྲ་རེད་ཟེར་ན། ཁྱོད་རང་ཚོ་རིག་གནས་གཅིག་གི་རྣམ་ཤེས། གངས་རི་གཅིག་གི་སྲུང་མ། མི་རིགས་གཅིག་གི་ཟུངས་ཁྲག་ཟེར་ནས། ད་མི་རིགས་ཀྱི་རིག་གནས་དང་བཅས་པ་ད་རྣམ་ཤེས་དང་ཟུངས་ཁྲག་སྲུང་མ་ཟེར་གྱི་དེ་བླ་མ་གྲྭ་པ་རེད། དེ་ལས་ལྷག་དེ་རེ་བ་བཅོལ་ས་མེད་ལ་ལ་ཚང་ལ་རེ་བཤད་འདུག་གི་འདུག་བ། རིག་གནས་ཀྱི་རྣམ་ཤེས་རེད་ཟེར་བཤད་འདུག་གི་འདུག་བ། ཚང་ལ་རེ་ཆ་གང་ནང་ལ་འགྲོ་མི་ཤེས་ཀྱི་གཟའ་རོ་རེད་ཟེར་ནས་བཤད་འདུག་གི་འདུག་བ། ད་དེ་མི་གཅིག་གི་ཁ་ནང་ནས་ད་རུང་བཤད་ཡོང་གི་རེད་ད། རང་གི་སྐད་ཆ་སྔ་ཕྱི་ལ་འདི་འདྲའི་འགལ་ཟླ་ཡོད་པ་ཧ་མ་གོ་ནས། ད་རུང་ཧམ་པ་དང་སྤོབས་པ་གི་ངང་ནས་བླ་མ་གྲྭ་པ་ཚོ་ཟེར་ནས་གཅིག་གིས་མ་ཤེས་ན་ཚང་མ་གི་མགོ་ལ་ཕར་ནོར་འཁྲུལ་འདྲ་དེ་སྐད་ཡོད་གི་འདུག་བ། སྐད་ཆ་དེ་ཚོ་ཤ་ཚ་པོ་རེད། སྙིང་རྗེ་པོ་རེད། དངོས་གནས་དྲང་གནས་རེད། སྤྱིར་བཏང་ནས་ང་ཚོ་བོད་རིགས་དེ་ཚོ་ད་ཁྱེད་རྣམ་པ་ནང་ག་ལེ་ལྟོས་དང་ཅི། བསམ་བློ་པ་ཡིན་མདོག་མདོག་རིག་གནས་པ་ཡིན་མདོག་མདོག་དཔེ་ཆ་ལྟ་སྡོད་མཁན་ཡིན་མདོག་མདོག་ཅི་དེ་འདྲའི་བྱེད་སྡོད་མཁན་སྤྱི་ཚོགས་ཀྱི་ནང་ལ་མི་ཁ་ཤས་བྱུང་གི་འདུག་བ། ག་ལེ་ག་ལེ་སྐད་ཆ་འགའ་ཤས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 ་ཡོང་དུས། ད་ཁོ་ཚོ་གི་དེ་ལས་གཞན་པ་ག་གེ་ཅི་བཤད་མི་ཤེས་ཡོང་དུས་ད་ཅི་བཤད་དགོས་ཀྱི་རེད་ཟེར་ན། ཡང་མིན་ན་ཆོས་ལུགས་འདི་གི་ཐོག་ནས་ངན་པ་ཅིག་ཟེར། ཡང་མིན་ན་བླ་མ་གྲྭ་པ་འདི་གི་ཐོག་ནས་དགག་པ་ཅིག་རྒྱག་ན། ད་ཁོ་ཅིག་དྲ་ཐོག་འདི་ནས་འུར་སྒྲ་རྒྱག་ལས་གོ་སྐབས་ཅིག་ཡོད་རེད་བསམ་ཡ་འདྲ། འོ་དེ་འདྲའི་གི་གོ་སྐབས་འཚོལ་སྡོད་མཁན་མང་ཆེ་བ་དེ་རེད་འདུག་བ། མ་གཏོགས་དཔེ་ཆ་བཞག་ན་འཛམ་བུ་གླིང་གི་ཐོག་ནས་ང་ཚོ་བོད་རིགས་ཟེར་གྱི་དེ་ངོ་ཤེས་མཁན་མི་ཅིག་ཡོད་པ་ནས་བཟུང་སྟེ། འོ་དེ་ནང་ལ་ཅི་ཡོད་རེད་ཟེར་ན། དྭངས་གཙང་གི་ཁོར་ཡུག་ཡག་པོ་ཅིག་དང་། ཨ་ནི་མི་གཞན་པ་ཚང་མ་གི་གུས་བཀུར་བྱེད་ཐུབ་མཁན་གི། དེ་ནི་ཆོས་ལུགས་ཡག་པོ་ཅིག་ཡོད་རེད་ཟེར་ནས་ལ། འཛམ་བུ་གླིང་གི་ཡུལ་སྐོར་སྤྲོ་འཆམ་ཡོང་སྡོད་མཁན་བོད་རིགས་ཟེར་གྱི་ངོ་ཤེས་སྡོད་མཁན་མི་སྣ་སུ་འདྲ་ཅིག་བྱུང་བ་ན། བོད་ཀྱི་ཡུལ་ལྗོངས་ལ་ལྟད་མོ་ལྟ་ཡ་དང་། དེ་ནི་བླ་མ་གྲྭ་པ་ཡོད་ས་དགོན་པ་དེ་ཚོ་ལ་ཅིག་ལྟད་མོ་ལྟ་ཡ་མཇལ་སྐོར་འགྲོ་ཡ་རེད་མ་གཏོགས། ང་ཚོ་བོད་རིགས་ཀྱི་སྤྱི་ཚོགས་ནང་ལྟར་ན་ལ། འཛམ་བུ་གླིང་གི་མི་རིགས་ཡིན་པ་དེ་ཚོ་ཅིག་མི་ཆོས་རིག་གནས་ཀྱི་ཐོག་ནས་འཇམ་པོ་ཡོད་རེད་དེ་ལྟད་མོ་ལྟ་ཡ་ཡོང་ལེ་ཟེར་མཁན་ཅིག་ང་ཚོ་བོད་རིགས་ཀྱི་སྤྱི་ཚོགས་ནང་ལ་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་མི་སྐྱ་ཕོ་མོ་ཚོ་གི་བླ་མ་གྲྭ་པ་ཚོ་གི་རྗེས་ཆོད་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་གི་འཚོ་བ་ཡར་རྒྱས་གཏོང་རྒྱུ་ལ་འབད་བརྩོན་གྱིས། བླ་མ་གྲྭ་པ་དེ་ཚོ་ལ་ག་ལེ་བཞག་ཤོག་དེ་དགའ་ས་རེད་མ་གཏོགས། ང་ཚོ་གི་སྐད་ཆ་ག་ཚོད་ཅིག་བཤད་ན་ཁོ་རང་ཚོ་གི་ལན་གཅིག་སྤྲད་ལས་ང་ཚོ་སྐད་ཆ་ལ་རིན་ཐང་བརྩི་གི་མི་འདུག་བ། དེ་ཡིན་དུས་ང་ཚོ་ཕམ་པ་ས་ལ་བསྡད་ཡོད་པ། ང་ཚོ་རྗེས་ལུས་ཡིན་པ་དེ་ངོ་ཤེས་ཀྱི་ཨ། དེ་ནས་བོད་རིགས་ཀྱི་བསམ་བློ་བ་ཡིན་མཁས་པ་ཡིན་ཟེར་འདུག་གི་རྣམ་པ་ལྷན་རྒྱས། ངས་ཁྱེད་རྣམ་པ་རྣམས་ལ་སྐད་ཆ་དྲང་མོ་ཡིན་ད། དེ་ང་ཚོ་ངོ་ཤེས་དགོས་ས་རེད། ང་ཚོ་རྗེས་ལུས་པ་ཡིན་པ། བླུན་པོ་ཡིན་པ། ཧམ་པ་ཆེ་བ། ཧོ་ཤེད་བྱེད་རྒྱུ་ལ་དགའ་བོ་ཡིན་པ། འོ་དེ་ཚོ་ཧ་གོ། 抖音。